དེ་མ་རེད། དེ་མ་རེད། དེ་ག་རེད། ད་རེད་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 དེ་དེ་གང་ལ་ད་ད། ཨ་ནུ་བྱ་མ་རེད་དེ། བྱ་རེད་མ་རེད། མ་རེད། མ་རེད་དེ་ག་རེ་རེད། One, two, three. Cheers. ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ད་ང་ཚོའི་གུང་སེང་མཐའ་མ་དེ་ནས་མཐའ་མ་རུ་ཆགས་ཀྱི་འདུག་ཡ། ནི་ད་མཐའ་མ་ལ་ན་ད་སང་ཉིན་གནངས་ཉིན་ཉི་མ་གཉིས་མ་ཞིག་ཡོད་མ་རེད། ཡིན་དུས་སྐབས་ལ་ང་འདི་ལ་ནི་ང་ཚོ་སྤུན་ཀྱག་ཅིག་ཡོད་རེད། འོ་འདི་གི་གྲོགས་མོ་གི་ནང་ལ་སླེབས་ཡོད། ད་ནང་འདི་ད་ག་རེ་ཟེར་གསར་པ་བཟོ་ཚར་ཟེར་རེད་ཤག་ར། འོ་འདི་སྟོན་གོ། ཡོ་ད་མེ་ཏོག་དེ་འདྲའི་སྙིང་རྗེ་པོ་བཟོ་ཤག་ད། མ་སུ་པ་སང་ལ། དེ་ཐབ་ཚང་རེད་ཤག་ཨ་པ་བི་ཌི་ཡོ་པུ་ཤ་ཉེ་དོ་ནོ་ལ། དེ་འདི་ལ་མེ་ཏོག་དཔེ་སྙིང་རྗེ་འདུག་ད་ང་ཚོ་གི་ནང་འདྲ་བོ་དེ་ག་ས་དེ་འདུག་རྐུབ་བཀྱག་འདི་ལ་ཧི་ཊར་འདུག་དེ་འདི་ལ་མེ་ཏོག་སྙིང་རྗེ་ལ། དེ་རུམ་གྱི་བདག་པོ་ལ། དེ་དེ། དེ་མེ་ཏོག་འདུག་ཨ་ནི་ཁོ་ཚོ་ཚང་མ་གི་བསྡད་ས་རེད་ཤག་དེ། ཨ་མ་སྒྲོལ་ཆེ་ལ་ད། ང་ཚོ་ནང་ལ་དེ་འདྲ་བྱེད་ཀྱི་རེད་ད་རྐུབ་བཀྱག་ཤིང་གི་རྐུབ་བཀྱག་འོ་འདི་འདྲ་བོ་རེད་ཤག་ད་འདི་ལ་སླེབས་དུས། ད། ཧ་ལོ། སྦྱིན་བདག་ལགས་རེད། སྦྱིན་བདག་ལགས་བཀྲ་ཤིས་བདེ་ལེགས། བཙོག་པ་བཙོག་པ་ཡ་བཙོག་པ་ཅིག་དཔེ་བཟང་པོ་འདུག་བས་ད་མེ་ཏོག་འདུག་ད་འདི་ནི་ཡག་པོ་ད་ཤག་ད། དངོས་གནས་ད་འདི། དེ་ལ་ད་མེ་ཏོག་ཡང་ཤར་ཤག་ད། དངོས་གནས་རྫུན་མ་མ་རེད་ད་དངོས་གནས། ད། ཨ་མ་ཐབ་ཚང་དུ་སྙིང་རྗེ་ལ་ད། ད་གསར་པ་བཟོ་ཚར་ཟེར་རེད་ཤག་དེ་ནི། ད་བཟོ་རྒྱུ་རེད་ཤག་ཚང་མ་ཡག་པོ་བྱས་ནས། མ་རེད་ཡག་པོ་ཞིག་བཟོ་འདུག་བས། དངོས་གནས། ད་རྐུབ་བཀྱག་དེ་ཚོ་ནི་ང་རང་མི་ནི་ནང་གི་ཚོར་སྣང་འདྲ་བོ་ལས་སི་ད། ང་ཚོ་ནང་ལ་དེ་འདྲ་བྱེད་ཀྱི་རེད་ད། དེ་འདྲ་བྱེད་ཀྱི་རེད། རྐུབ་བཀྱག་ད། དེ་ལ་མེད་ཅི། ཨ་མ་ད་ནང་ནས་བེག་ལ་ང་ཚོ་མམ་བེ་བེག་ལ་ཆེན་མོ་ཞིག་ཁྱེར་ཤག་ད། ཨོ་ཧོ། དེ་ག་རེ་རེད་ལབ་ན་ར། ད་བས་དངོས་གནས། དེ་ནས་བྱེད་ཀྱི་རེད་ད་དངོས་གནས་ཡག་པོ་ཅིག་བསྟན་ན་ཡ། ཝའོ། དེ་ག་རེ་རེད། ཨ་ཅར། དེ་ཨ་ཅར། ཨ་ཅར་རེད་སྒོག་པའི་ཨ་ཅར། ཨ་རེ་དེ་ཨ་ནི་གཞན་ད། ད་ཕ་གི་དེ་ག་རེད་ཁ་ལག་རེད། རེད་རེད་རེད། ད་ང་ཚོ་ལྟད་མོ་ལྟ་དེ་ཡིན་པ་ད། ད་ཁོ་ཚོ་ཁ་ལག་ཟ་དེ་ཡང་ཨ་ཅར་རེད། ཨོ་ཀེ་ད་ང་ཚོ་མེ་སྤྲོད་ནས་དེ་ཡིན་པ། ད། དེ་ག་རེད་ལབ་ན། དེ་ག་རེད། ཚེ་རེད་ཚེ། ཚེ་རེད། ཝའོ། མོན་པའི་གི་ད་བེག་ལ་དེ་ཨ་མ་ད་དེ་དེ་སྐེ་ར་དེ་ཡག་པོ་འདུག་སྐེ་ར་སེ་བེག་ལ་སྐེ་ར་དེ་ཡག་པོ་སྙིང་རྗེ་འདུག་ད། དེ་ལྷམ་ཚིམ་ལ་ལྷམ་ཚིམ་འོང་གི་ལ། ལྷམ་ཚིམ་ལ་ཡི་ར་ང་། རེད། རེད་ཨ་མ་བེག་ཡག་པོ་ཅིག་བསྟན་འདུག་ཡག་སྙིང་རྗེ་ལ། ཨ་ཀེ། ད་དེ་སྔ་མ་སྔ་མ་ང་ཚོ་ནང་འདི་འཇིག་གི་ར་དེ་ལ་ག་ལ་ཡི་རེད། ཀོ་ཆུང་། ཀོ་ཆུང་ཀོ་ཆུང་ཧིན་ནེ་རེད། ཧིན་ནེ་རེད། ཁྱེད་མིང་ག་རེ་རེད། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་རེད། མོའི་མིང་བསྟན་འཛིན་ལྷ་སྐྱིད། ག་བར་སློབ་གྲྭ་ག་བར་སློབ་ཀྱི་རེད། ཨ་པར་ཊི་སི་བི། ཨ་པར་ཊི་སི་བི། ཨོ་ད་ལྟད་མོ་ཡག་པོ་དེ། ང་གཉིས་ལྟད་མོ་ལྟ་དེ་མ་ད། དུས་དེར་ལྟད་མོ་ལྟ་དེ། ད་ད། ད་ད། ཁོ་ཚོ་ཚང་མ་ཁ་ལག་བཟོ་བ་ཕྱིན་སོང་ར། ཨ་ནི་དེ་ང་གཉིས་ལྟད་མོ་ལྟ་དེ་ཡིན་འདི་ལ། ལྟད་མོ་ཡག་པོ་འདུག་ར། འདུག་ར། ཡང་ངས་ལྟད་མོ་ཡང་ངས་མུ་མཐུད་ལྟ་གི་ཡིན་ད། ད་ད། སྦྱིན་བདག་ཨ་མ་ལགས་ལེགས་སོ། འོ་ལེ་འདི་ནས་ཡག་པོ་ཡོད་རེད་ང་ཚོ་ཡག་མོ་ཚང་མ་མཉམ་དུ། ད་ད་ད། སྦྱིན་བདག་ཨ་མ་ལགས། དེ་བཞིན་ཐུབ་བོ། ད་དེ་ལ་ལེགས་སོ་ད། མོན་པ་གི་བེག་ནང་ལ་བླུགས་ན་ལེགས་སོ་ད་ལེགས། ད་ང་ཚོ་ཁ་ལག་ཟ་ཚར་སོང་། ད་ག་རེ་བྱེད་ཡ་རེད་ཧ་མ་སོང་ད། ཁོ་ཚོ་ཨ་ནི་ཅིག་ད་ཧ་མ་སོང་། བཏུང་ཡ་ཅིག་སྤྲད་རེད་ཤག་བཏུང་ཡ་ཅིག་སྤྲད་ཤག་ཧ་མ་སོང་ད། ཁ་ཆེ། ཁ་ཆེ་རྒྱག་ནས་ག་རེ་རེད། ཀྲུག་ཀྲུག་ཡག་པོ་ཞིག་དང་། དེ་ག་རེ་རེད། ཇ་ཡིན་གྱི་རེད་ཇ་ཇ། སྦྱིན་བདག་ཨ་མ། སྦྱིན་བདག་ཨ་མ་གི་ཇ་བླུག་གི་འདུག་དང་པ་མ་དང་པོ་ཁྱི། ཇ་ཇ། ཕོད་སྐད་དམ་མཉམ་ཞེས་ཇ་དང་ཕོད། ཨ་ཀེ་ཇ། ཇ་ལེགས་ཤོས་ད་ཇ། ཇ་ད་ཡིན་ས་མ་རེད་ད་ང་ནི། ཇ་མ་རེད། ཇ་མ་རེད། དེ་ག་རེད། ད་རེད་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 དེ་དེ་གང་ལ་ད་ད། ཨ་ནུ་ཇ་མ་རེད་དེ། ཡིན་ས་མ་རེད་ད་ང་ནི། ཇ་མ་རེད། ཇ་མ་རེད། དེ་ག་རེད། ད་རེད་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 དེ་དེ་གང་ལ་ད་ད། ཨ་ནུ་ཇ་མ་རེད་དེ། ཇ་རེད་མ་རེད། མ་རེད། མ་རེད་དེ་ག་རེ་རེད། གསང་བ་གི་ག་ལ་བར་ཟ། གསང་བ་ཇ་གསང་བའི་ཇ་རེད། ད་ད། དེ་དེ་ག་རེ་ལབ་ན་ད་ཧ་གོ་མ་སོང་ད། ལབ་ད། གསང་བ་རེད་ལས་ལ་ཡོད་མ་རེད་དེ། ཨ་ལེ། གསང་བའི་ཇ་རེད་ཤག་ང་རང་ལབ་ཤག་ད་གསང་བའི་ཇ། ང་ཚོ་མོན་རྟ་དབང་གི་གསང་བའི་ཇ་རེད་ལབ་སོང་། འོ་འདི། ད་དཔེ་ཞིམ་མདོག་ཁ་པོ་ཞིག་གཏོང་གི་འདུག་བི་མར་དངོས་གནས་རེད་ད། ད་དེ་ལ་བླུགས་ན། བོད་མར་རེད་བོད་མར། བོད་མར། གཡག་མར་རེད་ལབ་སོང་རེད། གཡག་ལ་མར་ཡོད་མ་རེད་ད། འབྲི་མར་རེད་ལབ་སོང་འབྲི་མར། དེ་རིང་དངོས་གནས་ཁྱད་མཚར་ཁྱད་མཚར་ཞིག་ཚིག་འདོན་གྱི་འདུག་ད། ཡ། ག་རེ་ཟེར་འདུག་ཡ་ཡ། One, cheers. ཝེ། ཨོ་ནི་cheers. གསང་བའི་ཇ། རེད་ཤེས་འདུག་ཞིམ་པོ་འདུག་ཞིམ་པོ་འདུག་གཅིག་ལྟ་ད་ནི། Cheers. གསང་བའི་ཇ་འཐུང་ཡ་ད། མངར་མོ་མངར་མོ་རེད་ཤག་རེད་ཞིམ་པོ་འདུག་ཞིམ་པོ་འདུག་ང་དྲག་ཤག་དེ་ཏིས། ད། ད། Cheers. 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 ཞིམ་པོ་འདུག་དངོས་གནས་སུམ། དེ་ནང་ལ་ག་རེ་ག་རེ་བླུགས་ཡོད། ནང་རེད་ལེ། དེ་ནང་ལ་ཡ། གང་ཚ་ལ་ཡ་ཡོད་མ་རེད་ལེ། གསང་བ་རེད་དེ། ཨ་ལེ། གསང་བ་བཞག་དགོས་རེད་ང་ཚོ་དེ། ནས་མི་ཤེས་ན་ཡང་ཚང་མ་གས་དེ་བཏུང་དེ་ར་ནི་འོན་ཏེ་ཡང་ཆོ་མེད་རྒྱུ་འགྲོ་ཆ་འགྲོ་རེད། ངས་གསང་བ་བྱ་ཆག་མ་རེད་ཡང་། ཨོ། འོན་ཏེ་ང་ཚ་ལེ་ནི་མ་ཤི་རག་གི་མ་རེད་ད་ལེ། ཡ་ཡ། ཨ་ནི་དཔེ་ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་དེ་གཡག་གི་གཡག་ལ་འབྲི་མར་འབྲི་མར་ལ། གཡག་གོ་མ་རེད། འབྲི་མར་ལ་འགྲིག་གི་ད་འབྲི་མར། ཞིམ་པོ་འདུག་ད་དངོས་གནས། བི་ཊ་མིན་སི་ཡོད་རེད་ད། བི་ཊ་མིན་སི་ཡོད་རེད། འདི་པ་ནིར་མཉམ་དུ་སྟོན་གི་འདུག་འདི་ཞིམ་མ་རེད། ཨ་མ་པ་ནིར་ཡོད་རེད། མར་དོ་གང་དུ། པ་ནིར་ག་ནས་སྟོན་གི་འདུག་ཡག་ནི། ད་ང་གཅིག་དེ་ཧ་གོ་སོང་། ག་རེ་འདུག་དེ་ནང་ལ་ག་རེ་འདུག་ལབ་ན་རེད་བ། འབྲི་མར་འདུག་ཨ་ནི་ག་རེ་ལབ་དགོས་རེད། པ་ནིར་འདུག་པ་ནིར། ཝའོ་ད་ག་ནས་སྟོན་གི་འདུག་ཝའོ། ཨ་ཀེ། དེ་ནང་ལ་དེ་འདུག་དེ་ནང་པ་ནིར་བླུག་གི་འདུག་ར། ཨ་ནི་འབྲི་མར། ཨ་ནི་ག་རེ་བླུག་གི་པུ་ར། དེ་ནང་པ་ནིར་འདུག་ཨ་ནི་འབྲི་མར་འདུག་བྲོ་བ་ཞིམ་པོ་འདུག་ར། རྗེས་མ་ང་སྦྱང་ཡིན་ད། ཨ་ཅག་འཕྲིན་ལས་ནང་ཨ་ཅག་འཕྲིན་ལས་ནང་ལ་ས་ཨ་ཅག་ཡ་ཡ་ང་ཚར་ཤོག་ངས་ལབ་གོ་ལོ། ཨོ་ཡ་ཡ། ཡང་ཚང་མ་ལ་ཡོད་མ་རེད་ད། ཨོ་ཡ་ཡ། དཔེ་ཞིམ་པོ་འདུག་ད། ཞིམ་པོ་བྱུང་སོང་ད། ལེམ་རེད་ད། མོན་གྱི་ལ་བཤད་ན་ལེམ་རེད་ད། བཀའ་དྲིན་ཆེ། སྟོང་པ་སྟོང་པ་བཟོ་སོང་ཚང་མ། ཁ་སྙོམས་སྙོམས་སྙོམས་རེད། ཁ་སྙོམས་སྙོམས་རེད། དཔེ་ཞིམ་པོ་འདུག་དཔེ་ཞིམ་པོ་བྱུང་སོང་། རྗེས་ལ་ཡ་དེ་འདྲ་གཏོང་གི་འདུག་ན་ཨ་ནི་ང་ཚོ་མོན་རྟ་དབང་ལ་ཨ་ནི་ག་རེ་ཟེར། མོན་རྟ་དབང་ལ་མང་པོ་གཏོང་གི་རེད་ལབ་སོང་ར། ག་རེ་ཟེར་ན་ཕ་གི་གྲོང་ཁྱེར་དེ་ལ་ཨ་ནི་མང་པོ་གཏོང་གི་རེད། ང་ཚོ་དེ་རིང་ཐེངས་དང་པོ་གཏོང་ཡིན། ཞིམ་པོ་འདུག་དེ་ནང་ལ་པ་ནིར་བླུགས། འབྲི་མར་བླུགས། ཨ་ནི་གཞན་དག་ག་རེ་བླུགས་ཡིན་ན་ད་ཧ་གོ་མ་སོང་ཡ། ཨ་ནི་མངར་མོ་འདུག་བུ་རམ་བླུགས་ཡིན་ཟེར་བསམ་བསམ་གྱི་འདུག་ཨ་ནི་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡང་ལ་སྤྲོ་བོ་བྱུང་བའི་རེ་བ་ཡིན། ཐེངས་དང་པོ་གཟིགས་མཁན་like subscribe comment གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་དག་ཡོད། མེད། ཞིམ་པོ་ཞིམ་པོ་བྱུང་སོང་ད། ཨ་ནི་གི་ཆེ་ནལ་འདི་ལ་ག་རེ་ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་བྱེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་མི་འགྲམ་ལ་དེ་ཅི་དང་པོ་རམ། དེ་ཅི་ཀུ་ཤུ་འདྲ་བོ་ཆ་ཤ་ཀུ་ཤུ་ཀུ་ཤུ། བོད་ནས་ལེན་ཡིན་པས། བོད་ག་བ་ནས་ཡིན་པ། བོད་ཧི་ཊར་འགྲམ་ནས། ད་ཡ་ད་བཏུང་ས་སི་ད་ང་ཚོ་དེ་ནི། དེ་ཁོ་ན་དེ་ཁོ་ན།